ང་ཚོ་དཔལ་ནཱ་ལེནྡྲའི་དགེ་འདུན་ཚོགས་པའི་ཨ་ནི་ཚོགས་མི་ཚང་མ་ལོ་ལ་འཚམས་འདྲི་དང་བྱས་ནས་འདིར་མ་ཕྱོགས་གཅིག་དཔལ་ལྡན་བདེ་ཆེན་རྣམ་ཐར་ངོ་སྤྲོད་ཞུ་ཡ་དེ་ནི་མ་ས་ཆ་ཁ་ཤས་ཞུ་ཡ་བྱས། ད་དང་པོ་ཕྱི་ལོ་2019ལོའི་ཕྱི་ཟླ་12པའི་ཚེས་པ་16དགོང་མོ་དེ་རེད། ད་དང་པོ་ཕྱོགས་གཅིག་དཔལ་ལྡན་བདེ་ཆེན་རྣམ་ཐར་གྱི་རྩ་བའི་ས་བཅད་ཚ་ཡན་ཆད་དེ་ངོ་སྤྲོད་ཞུས་ཟིན་པ་རེད། ད་དང་པོ་ངོ་སྤྲོད་ཞུ་ཡ་དེ་རྩ་བའི་ས་བཅད་ཚ། གོང་ལ་ཡིག་ཐོག་ཕེབས་པ་ནང་བཞིན་ཕྱོགས་གཅིག་དཔལ་ལྡན་ཨ་ཏི་ཤ་དང་ལོ་ཆེན་རིན་ཆེན་བཟང་པོ་ལ་སོགས་པ། འོ་ད་ཁོང་རྣམ་པ་ཚོ་མཇལ་བའི་སྐོར་དེ་ངོ་སྤྲོད་ཞུ་གི་ཡིན། ད་དང་པོ་ངོ་སྤྲོད་ཞུ་ཡ་དེ་ཇོ་བོ་རྗེ་དང་ལོ་ཆེན་རིན་ཆེན་བཟང་པོ་དེ་ནང་བཞིན་ལྷ་བླ་མ་ཨ་ནི་བྱང་ཆུབ་འོད་ལ་སོགས་པ་ཁོང་རང་ཚོ་ཞལ་འཛོམས་པའི་སྐོར་དེ་རེད། ད་དེ་ལ་ངོ་སྤྲོད་ཞུ་ཡ་ལ་ཡ་ཨ་ནི་ཐོག་མར་རྒྱལ་མཆོག་དགེ་འདུན་རྒྱ་མཚོས་མཛད་པའི་དཔལ་མར་མེ་མཛད་ཡེ་ཤེས་ཀྱི་རྣམ་པར་ཐར་པ། འོ་དེ་ལས་མདོ་ཙམ་དུ་བསྡུས་པ་དེ་ནས་ཚིགས་བཅད་གཅིག་དྲངས་ནས་ངོ་སྤྲོད་ཞུ་གི་ཡིན། ད་འདི་མཛད་པ་པོ་རྒྱལ་བ་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོ་མཆོག་དེ་1476ལོ་ལ་སྐུ་འཁྲུངས་ནས་1542ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཇོ་བོའི་བསྟོད་པ་འདིའི་ཁུངས་དེ་རྗེ་དགེ་འདུན་རྒྱ་མཚོའི་གསུང་འབུམ་པོད་ཀ་པ་རྣམ་རྒྱལ་གྲྭ་ཚང་ནས་2014ལོ་ལ་པར་ཞུས་པའི་དེབ་གཟུགས་ཤོག་གྲངས་123ནང་ལོགས་ནས་བསྟོད་པ་འདི་ལ་ཡང་། དེ་ཚེ་ཁ་བ་ཅན་གྱི་སྐྱེད་མོས་ཚལ། བསླབ་གསུམ་སྦྲང་རྩིས་གཏམས་པའི་ཆུ་སྐྱེས་ཀྱིས། ཡོངས་གང་འཕགས་ཡུལ་ཆོས་ཀྱི་དགའ་ཚལ་ཡང་། ཀུན་ཏུ་ཕམ་པར་མཛད་ལ་ཕྱག་འཚལ་ལོ་ཞེས། འོ་ད་བསྟོད་པ་མཛད་པ་ནང་བཞིན་རེད། ད་དེ་དང་འབྲེལ་ནས་ང་ཚོ་རྣམ་ཐར་དངོས་གཞི་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ཨ་ནི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བ་དེ་ངོ་སྤྲོད་ཞུ་ཡ་བྱས། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་1713ལོ་ལ་སྐུ་འཁྲུངས་ནས་1793ལོ་ལ་དགོངས་པ་རྫོགས་པ་རེད་བ། འོ་ཁོང་གིས་མཛད་པའི་ཨ་ནི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་གྱི་ཁུངས་དེ་2007ལོ་ལ་ཐེ་ཝན་ནས་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་143ནས་མར་གསལ་བ་དེ་ནང་ལོགས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མངའ་རིས་ལ་ཕེབས་རྗེས་མངའ་རིས་ལ་ལོ་ཆེན་རིན་ཆེན་བཟང་པོ་དང་མངའ་རིས་ཀྱི་ཆོས་རྒྱལ་ལྷ་བླ་མ་བྱང་ཆུབ་འོད་དང་ཐོག་མར་ཞལ་མཇལ་སྟངས་ཀྱི་སྐོར་གྱི་ལོ་རྒྱུས་དེ་ལ་དེ་གསུངས་ཤག་ད་དེ་ནས་ཇོ་བོ་རྗེ་ད་ལྟ་མངའ་རིས་ཀྱི་ང་ཚོ་མཐོ་ལྡིང་གསེར་གྱི་ལྷ་ཁང་ལ་ཡར་ཕེབས། ཨ་ནི་སྐབས་དེ་དུས་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཨ་ནི་ཕེབས་སྟོན་ད་ཕེབས་བསུའི་ཨ་ནི་བསུ་བ་རྒྱ་ཆེན་པོ་གནང་། སྐབས་དེ་དུས་ལོ་ཆེན་རིན་ཆེན་བཟང་པོས་ཨ་ནི་ལོ་ཆེན་རིན་ཆེན་བཟང་པོ་རང་ཉིད་ཀྱིས་ཨ་ནི་ཕྱག་བཏབ་པའི་གཙུག་ལག་ཁང་ལ་ཡང་ཨ་ནི་ཇོ་བོ་རྗེ་གདན་དྲངས། ཨ་ནི་སྐབས་དེ་དུས་མཆོད་པའི་དངོས་པོ་ཚད་མེད་པ་དེ་འདྲ་གི་མཆོད་པ་ཕུལ་གནང་ཡ། ལྷག་པར་དུ་ད་ལྟ་དབུ་མ་སྣང་བ་ལ་སོགས་པ་དེ་འདྲ་གི་ཨ་ནི་གསུང་ཆོས་དེ་འདྲ་མང་པོ་ཅིག་ཇོ་བོའི་དྲུང་ནས་གསན་གནང་བ་རེད། ཡང་སྒོས་ད་ལྟ་བདེ་མཆོག་གི་དབང་དང་ཨ་ནི་རྗེ་བཙུན་མའི་ད་ལྟ་བྱིན་རླབས་གཉིས་པོ་དེ་སྐབས་དེ་དུས་ཞུས་གནང་བ་རེད། དེ་ནང་བཞིན་གྱི་ད་བྱིན་རླབས་ཐོབ་ཡ་དང་རྟོགས་པ་དང་ཨ་ནི་ཉམས་བཟང་པོ་ལ་སོགས་པ་དེ་དུས་ཨ་ནི་ཐུགས་རྒྱུད་ལ་འཁྲུངས་གནང་ཡ། དེ་ནང་བཞིན་གྱི་ད་ལྟ་དཔེ་དང་མཆོད་གནས་ཨ་ནི་མ་གཏོགས་པ་གང་ལྟར་མདོར་བསྡུས་པ་ཡིན་ན་ལོ་ཆེན་རིན་ཆེན་བཟང་པོ་རང་ཉིད་ལ་ཡོད་པའི་ད་དངོས་པོ་ག་རེ་ཡོད་པ་ཚང་མ་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡ་ཨ་ནི་ཆགས་པ་མེད་པའི་ཐོག་ནས་འབུལ་ལམ་ཞུ་ཡ། དེ་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཨ་ནི་བདེ་མཆོག་དང་རྗེ་བཙུན་མ་ལ་ཡ་ཨ་ནི་ཐུགས་དམ་གྱི་མཐིལ་ནང་བཞིན་གནང་གི་ཡོད་པ་ཡིན་ཙང་། སྐབས་དེ་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཞལ་ནས་ག་རེ་གནང་བ་རེད་ཟེར་ལབ་པ་ཡིན་ན། ཨ་ནི་ངའི་ལོ་ཙཱ་ལ་མར་འགྲོ་དགོས་རེད་ཟེར། མདོར་བསྡུས་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་རྒྱ་གར་སྐད་མ་གཏོགས་ཨ་ནི་ང་ཚོ་བོད་སྐད་མཁྱེན་གྱི་མེད་པ་ཡིན་ཙང་། ད་སྐད་སྒྱུར་ལ་ཨ་ནི་ལོ་ཙཱ་བ་ཡང་ན་གསུང་སྒྱུར་ལ་ཡ་ཨ་ནི་འགྲོ་དགོས་རེད་ཅེས་ལོ་ཆེན་རིན་ཆེན་བཟང་པོ་ལ་ཡ་དེ་བཀའ་གནང་བའི་སྐབས་ལ། ཨ་ནི་ལོ་ཆེན་རིན་ཆེན་བཟང་པོས་ཨ་ནི་དབུ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་བསྟན་བྱས། ད་དབུ་དེ་དབུ་སྐྲ་དཀར་པོ་བྱས་ཁ་སང་གི་དགུང་ལོ་བགྲེས་པོ་རེད་བ། འོ་དེ་འདྲ་ཡིན་དུས་དབུ་དེ་བསྟན་བྱས་ངའི་མགོ་དཀར་པོ་དེ་ད་དེ་འདྲ་ཆགས་སོང་། དེ་འདྲ་ཡིན་དུས་ད་ང་ཚེ་མཇུག་དེ་ལ་ཨ་ནི་སྒྲུབ་པ་ཅིག་བྱེད་འདོད་ཡོད་དེ་བྱེད་རོགས་བྱེད་རོགས་གནང་ཞེས་ཞུ་བ་ཕུལ་བ་རེད། འོ་དེ་འདྲའི་གསུང་དུས་ཨ་ནི་ཁ་སུ་རེད། སྐབས་དེ་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཨ་ནི་ལོ་ཆེན་རིན་ཆེན་བཟང་པོ་ལ་ཨ་ནི་ཁྱེད་རང་སྒྲུབ་པ་བྱས་པ་ཡིན་ན་སྒྲུབ་པ་གཤའ་མ་ཅིག་བྱས་པ་ཡིན་པ་ཡིན་ན་ཨ་ནི་སྐྱེ་བ་ཕན་ཆད་ཀྱི་ཨ་ནི་དགེ་བའི་ཆོས་ལྷག་པར་དུ་དཔག་ཏུ་མེད་པའི་ཐོབ་ཡོད་རེད། ལྷག་པར་དུ་ཨ་ནི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་དཀའ་བ་དེ་ཁྱེད་རང་ལ་ཐོབ་ཡོད་རེད། སངས་རྒྱས་ཀྱི་བསྟན་པ་དང་ཁྱེད་རང་འཕྲད་ཡོད་རེད། ཨ་ནི་སངས་རྒྱས་ཀྱི་བསྟན་པ་མར་སྟོན་མཁན་གྱི་དགེ་བའི་བཤེས་གཉེན་དེ་ཁྱེད་རང་མཇལ་ཡོད་རེད། དེ་ནང་བཞིན་གྱི་སྲིད་པའི་ཨ་ནི་ནད་རབ་ཏུ་ཞི་བར་བྱེད་པའི་དམ་པའི་ཆོས་ཀྱི་བདུད་རྩི་སྨན་ལྟ་བུ་དེ་ཁྱེད་རང་གིས་རྙེད་ཡོད་རེད། དེ་ནང་བཞིན་གྱི་གཏི་མུག་གི་མུན་པ་སེལ་བར་བྱེད་པའི་ཨ་ནི་དམ་པའི་ཆོས་ཀྱི་སྒྲོན་མེ་དེ་ཨ་ནི་ལོ་ཙཱ་བ་ཁྱེད་རང་འཕྲད་ཡོད་རེད། ལྷག་པར་དུ་ཨ་ནི་སྲིད་པའི་ཆུ་བོ་ལས་སྒྲོལ་བའི་ཐབས་ཤེས་ཀྱི་གྲུ་གཟིངས་ཨ་ནི་ཁྱེད་རང་རྙེད་ཡོད་རེད། དེ་འདྲའི་གི་ད་རྙེད་པར་དཀའ་བ་དང་ཐོབ་པར་དཀའ་བ་མང་པོ་ཞིག་ཁྱེད་རང་ལ་ཐོབ་པའི་ད་དུས་སྐབས་བཟང་པོ་དེ་ལ་ཡ་ཨ་ནི་སེམས་ཟེར་ཡག་གི་ད་ང་ཚོ་ངན་པས་ནི་མ་ཡིན་པ་སྒྲུབ་པ་ལ་ཡ་བརྩོན་དགོས་ཀྱི་རེད། དེ་འདྲ་གསུངས་པའི་སྐབས་ལ་ཨ་ནི་སྐབས་དེ་དུས་ལོ་ཆེན་རིན་ཆེན་བཟང་པོས་ཨ་ནི་ཇོ་བོས་ད་ལྟ་གོང་ལ་ཞུས་པའི་ཨ་ནི་ཞལ་གདམས་དེ་ཚོ་ཐུགས་ལ་བཞག་བྱས་ཨ་ནི་སྒྲུབ་ཁང་གི་སྐོར་ལ་ཡ་ད་ལྟ་ང་ཚོ་ལྕགས་སྲེག་བརྒྱབ་བྱས་ཨ་ནི་ང་ཚོ་ད་གསོལ་ཇ་དང་ག་སོགས་ལ་ད་གསོལ་ཇ་ལ་སོགས་པ་དེ་ཚོ་ཕུལ་སའི་ཨ་ནི་ཨི་ཁུང་གཅིག་བཞག་བྱས་དེ་ནས་ཕར་ཚུར་བླང་ཡ་ལ་སོགས་པ་དེ་འདྲ་གནང་བ་རེད། དེ་ནས་ད་སྒོའི་ཡ་ཐེམ་དེ་ལ་ཡ་ད་སྒོའི་ཐེམ་པ་ཡ་ཐེམ་དང་མས་ཐེམ་གཉིས་ནང་ཡ་ཐེམ་སྒང་དེ་ལ་ཡ་ག་རེ་བྲིས་ཡོད་རེད་ཟེར་ལབ་པ་ན། ཨ་ནི་གནས་ཁང་དེའི་ནང་དུ་ཐ་མལ་པའི་ཨ་ནི་རྟོགས་པ་སྐྱེས་པ་ཡིན་པ་ཡིན་ན་ཨ་ནི་ཆོས་སྐྱོང་སྲུང་མ་དེ་ཚོས་ངའི་མགོ་ཨ་ནི་དུམ་བུ་བརྒྱ་ལ་ཡ་ཨ་ནི་ག་ཚོད་རེད་སྐད་བྱས་ནས་དེ་འདྲ་བྲིས་གནང་ཡོད་རེད། འོ་དེ་འདྲ་བྱས་ནས་གང་ལྟར་མདོར་བསྡུས་པ་ཡིན་ན་ཇོ་བོ་རྗེ་ཨ་ནི་ མངའ་རིས་ནས་ཕེབས་པའི་རྗེས་ལ་ཡང་ཨ་ནི་ལོ་ཆེན་རིན་ཆེན་བཟང་པོས་ལོ་10འི་བར་དུ་ཨ་ནི་མངའ་རིས་ལ་ཡང་སྒྲུབ་པ་རྩེ་གཅིག་ཏུ་མཛད། ཨ་ནི་ལྷག་པར་དུ་ད་ནི་བདེ་མཆོག་གི་དཀྱིལ་འཁོར་ཞལ་མངོན་སུམ་དུ་གཟིགས་པ་ལ་སོགས་པ་དེ་འདྲའི་གི་ཨ་ནི་རྟགས་དང་མཚན་མ་བཟང་པོ་དེ་འདྲ་འཁྲུངས་པ་རེད། དེའི་རྗེས་ལ་ད་ལྷ་བླ་མ་བྱང་ཆུབ་འོད་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཞལ་མཇལ་བའི་སྐོར་དེ་རེད། ད་གོང་ལ་ཞུ་ཡ་དེ་ལོ་ཆེན་རིན་ཆེན་བཟང་པོ་དང་ཇོ་བོ་རྗེ་མཇལ་བའི་རྣམ་ཐར་སྐོར་དེ་རེད་བ། ད་ལྷ་བླ་མ་བྱང་ཆུབ་འོད་ཀྱིས་སྐབས་དེ་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མཇལ་བའི་སྐབས་ལ་ཨ་ནི་གསོལ་བ་བཏབ་ཡོད་རེད། གསོལ་བ་ག་རེ་བཏབ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ང་ཚོ་ད་འཛམ་གླིང་གི་བྱང་ཕྱོགས་ལྷག་པར་དུ་རྒྱ་གར་འཕགས་པའི་ཡུལ་ནས་བརྩིས་པ་ཡིན་ན་བྱང་ཕྱོགས་ཁ་བ་ཅན་གྱི་ལྗོངས་འདི་ལ་ཡང་ཨ་ནི་སྔོན་དུས་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐུ་དུས་ལ་ཨ་ནི་དཀའ་བ་བརྒྱ་ཕྲག་མང་པོའི་སྒོ་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་བཙུགས་གནང་ཡོད་རེད། དེའི་རྗེས་ལ་ཡང་ཨ་ནི་རྒྱལ་པོ་གླང་དར་གྱིས་སངས་རྒྱས་ཀྱི་བསྟན་པ་བསྣུབས་པ་རེད། ཨ་ནི་དེ་འདྲ་གི་བསྣུབས་པའི་ཨ་ནི་བསྣུབས་པའི་བསྣུབས་ལུགས་ག་ནས་ག་ནས་ཡོད་མེད། དེ་ནས་ཨ་ནི་ལྷ་བླ་མ་བྱང་ཆུབ་འོད་ཁོ་རང་གི་སྐུ་མཆེད་ལྷ་བླ་མ་ཡེ་ཤེས་འོད་དེ་རེད། ད་ཡེ་ཤེས་འོད་དང་དེའི་ཨ་ནི་ཡབ་མེས་རྣམ་པ་ཚོས་བོད་ཀྱི་ད་མངའ་རིས་ཆོས་རྒྱལ་རྣམ་པ་ཚོའི་ལུས་སྲོག་ད་ཁྱད་དུ་བསད་བྱས་ང་ཚོ་མདོར་བསྡུས་པ་ན་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་བཙུགས་པ་ཡིན་པ་ཡིན་ནའི་ཨ་ནི་ལོག་པར་སྨྲ་བ་མང་པོ་ཅིག་གིས་བསྟན་པ་ད་ག་ཟེར་རེད། ང་ཚོ་བསྟན་པ་ལ་ཡང་སྲིད་ལས་བྱུང་ཟེར་ནས་མི་འདུག་བསྟན་པ་ཆེ་ཆུང་ལ་ཡང་ཨ་ནི་གསུངས་པའི་གསུང་ལུགས་ལ་སོགས་པ་དེ་ཚོ་ཨ་ནི་སྤྱན་ཆབ་སིལ་གྱིས་སིལ་གྱིས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་བྱུང་རབས་ལོ་རྒྱུས་དེ་ཞིབ་ཕྲ་སྙན་སེང་ཞུས་གནང་བ་རེད། ཨ་ནི་སྐབས་དེ་དུས་ཨ་ནི་ག་ཟེར་ད་ད་ཆ་ཇོ་བོ་ཐུགས་རྗེ་ཅན་ཁྱེད་རང་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་གདུལ་བྱ་ཨ་ནི་གདུལ་བར་དཀའ་བ་དམུ་རྒོད་ཅན་དེ་ཚོ་ལ་ཡང་ཨ་ནི་ཆོས་ཟབ་མོ་ཟབ་ཟབ་མོ་ལྷག་པར་དུ་མཚར་ཚ་པོ་དེ་འདྲས་ཀྱི་ད་གནང་ཕན་གྱི་མ་རེད། དེ་ཡིན་དུས་ད་མདོར་བསྡུས་པ་ཡིན་ན་ཨ་ནི་ཆོས་ཟབ་ཟབ་པོ་དང་མཚར་ཚ་པོ་དེ་འདྲས་མ་གནང་ང་བྱས་མདོར་བསྡུས་པ་ཡིན་ན་ལས་རྒྱུ་འབྲས་ཀྱི་ཨ་ནི་ཆོས་དེ་འདྲས་ཅིག་གསུང་རོགས་གནང་བྱས་ཞུས་པ་རེད། ལྷག་པར་དུ་རྒྱལ་བའི་གསུང་རབ་དགོངས་འགྲེལ་དང་བཅས་པ་ཐམས་ཅད་ད་རྡོག་རྡོག་ཧྲིལ་གཅིག་ལ་ཡང་དྲིལ་ནས་ཨ་ནི་ཉམས་སུ་བླངས་བདེ་བ་ཅིག་བོད་སྤྱིའི་ཨ་ནི་སྐྱེ་འགྲོའི་སྤྱི་ལ་ཕན་པའི་ཆོས་ཅིག་ཨ་ནི་ཐུགས་རྗེས་གཟིགས་རོགས་གནང་ཞེས་ཞུས་པའི་སྐབས་ལ་ཨ་ནི་དེའི་ཞུ་བ་གསོལ་འདེབས་དེ་ལ་ཡང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཐུགས་ཧ་ཅང་དགྱེས་པོ་བྱུང་རྗེས། འོ་དེ་ལ་ཡང་ཨ་ནི་དུས་གསུམ་རྒྱལ་བ་ཐམས་ཅད་བདག་དང་དེ་ཡིས་མཆོད། དགེ་འདུན་རྣམས་ལ་གུས་པ་ཆེན་པོས་ཕྱག་འཚལ་ཏེ། སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་གྱུར་པའི། བྱང་ཆུབ་ལམ་གྱི་སྒྲོན་མ་རབ་ཏུ་གསལ་བར་བྱ། ཅེས། འོ་ད་བྱང་ཆུབ་ལམ་གྱི་སྒྲོན་མའི་ཐོག་མའི་ག་ཟེར་རེད། བརྩམས་པ་ཐམས་ཅད་ནང་ལ་གསལ་བ་ནང་བཞིན་རེད། ཨ་ནི་མངའ་རིས་ཆོས་རྒྱལ་སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་མ་བྱས་པ་ནང་བཞིན་བྱས། ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མ་དེ་མཛད་པ་ཡིན་གསུངས་པ་ནང་བཞིན། འོ་ད་དེ་རེད། དེ་ནང་བཞིན་གྱི་ད་ཇོ་བོས་མངའ་རིས་ཨ་ནི་གུ་གེ་ལ་ཡང་ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མའི་ད་ལྟ་བསྟན་བཅོས་ཆེན་པོ་འདི་མཛད་པའི་སྐབས་ལ་ཨ་ནི་ཇོ་བོའི་ཐུགས་ཀྱི་ལྷག་པར་གསང་བའི་ད་མཐུ་དང་སྟོབས་དང་ནུས་པ་ལ་སོགས་པ་དེ་འདྲའི་ཐོག་ནས་ཨ་ནི་ང་ཚོ་སངས་རྒྱས་ཀྱི་བསྟན་པའི་ཉི་མ་ཤར་བ་ནང་བཞིན། སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ནས་བྱུང་བའི་སྐབས་ལ་ཨ་ནི་འུག་པ་དང་སྲིན་བྱ་ལ་སོགས་པ་ད་འབྱུང་པོའི་བྱ་དེ་ཚོ་ཨ་ནི་འདྲ་མི་འདྲ་བ་རང་རང་གི་ད་ཁུང་བུ་ལ་ཡང་ཡིབ་པ་ནང་བཞིན་ཆགས་བྱས། སྐབས་དེ་དུས་ད་ག་མདོར་བསྡུས་པ་ཡིན་ན་སྤྱོད་པ་རྩིང་སྤྱོད་བྱས་དེ་ཚོ་གནས་སྐབས་རིང་ག་ཨ་ནི་མིང་ཡང་མེད་པ་རུ་ཆགས་པ་རེད། འོ་དེ་འདྲ་བྱས་ནས་ད་དེའི་བྱུང་རབས་ལོ་རྒྱུས་དེ་ཚོ་སྔོན་གྱི་མཁས་པ་དེ་ཚོས་ཨ་ནི་གཏམ་ལ་ཡང་གླེང་གི་ཡོད་རེད་བྱས། ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བའི་སྙིང་པོ་རབ་དེ་དེ་རེད། འོ་དེ་འདྲ་བྱས་ནས་གང་ལྟར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་མངའ་རིས་ལ་ཡང་ཕེབས་འབྱོར་བྱུང་བའི་སྐབས་ལ་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཁོ་རང་དང་ཨ་ནི་ཁོ་རང་གི་འབངས་དང་བཅས་པ་ཅིག་གིས་ཨ་ནི་བསུ་བ་ཧ་ཅང་གི་རྒྱ་ཆེན་པོ་ཞུ་གནང་ཡ། དེ་ནང་བཞིན་གྱི་ལོ་ཆེན་རིན་ཆེན་བཟང་པོའི་ཐུགས་གཏིང་གི་གཙུག་ལག་ཁང་ལ་ཡང་སྤྱན་དྲངས་བྱས། ཨ་ནི་སྐབས་དེ་དུས་དེའི་ལོ་རྒྱུས་ཀྱི་སྐོར་ལ་ཡང་ཨ་ནི་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ལོ་རྒྱུས་གཅིག་དེ་ད་ལྟ་དེབ་ཐེར་སྔོན་པོའི་ནང་ལོགས་ལ་གསལ་བ་ཞིག་བྱས་པ་ཡིན་ན། ཨ་ནི་ལོ་ཆེན་རིན་ཆེན་བཟང་པོས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་གི་ཕྱག་བཏབ་པའི་ཐུགས་གཏིང་ས་ན་གསེར་གྱི་ལྷ་ཁང་གཙུག་ལག་ཁང་ལ་ཡང་སྤྱན་དྲངས་པའི་སྐབས་ལ། ཨ་ནི་ལོ་ཆེན་རིན་ཆེན་བཟང་པོའི་དགོངས་པ་ལ་ཡང་ཨ་ནི་པཎྜི་ཏ་ཡོན་ཏན་ཆ་བཞག་པ་ཡིན་ན་ཕལ་ཆེར་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་པཎྜི་ཏ་ཆགས་བསྡད་རེད། ཇོ་བོ་རྗེའི་ད་སྐུ་ཡོན་དེ་ཚོ་ཡོན་ཏན་དེ་ཚོ་ཨ་ནི་ལོ་ཆེན་རིན་ཆེན་བཟང་པོ་ལས་ཕལ་ཆེར་སྐུ་ཡོན་ཆེ་བ་གང་ཡང་ཡོད་ཀྱི་མ་རེད། ཡིན་ནའི་ད་ལྷ་བླ་མས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་དྲངས་པ་ཡིན་པ་ཡིན་ཙང་ད་ཁོང་ལ་ཡང་དམིགས་བསལ་གྱི་ད་ཞབས་ཏོག་ཅིག་བྱེད་དགོས་དགོངས་པ་རེད། ཨ་ནི་དགོངས་བྱས་ད་ཅི་གོང་ལ་ཞུས་པ་ནང་བཞིན་ཨ་ནི་ཁོ་རང་གི་ཕྱག་བཏབ་པའི་ཐུགས་གཏིང་གསེར་གྱི་ལྷ་ཁང་ལ་ཡང་གདན་དྲངས། འོ་དེ་ལ་ཡང་སྐུ་པར་ཅིག་ཕུལ་ཡོད། དེ་ཡིན་ད་ལོ་ཆེན་རིན་ཆེན་བཟང་པོས་ཕྱག་བཏབ་པའི་ཐུགས་གཏིང་གསེར་གྱི་ལྷ་ཁང་ཟེར་དེ་རེད། ད་ནི་ཇོ་བོ་རྗེ་གདན་འདྲེན་ཞུས་བྱས་ཨ་ནི་གསོལ་བ་ཞབས་ཏོག་དང་བསྙེན་བཀུར་ཞུ་སའི་འོ་ད་གཙུག་ལག་ཁང་དེ་ཆགས་བསྡད་ཡོད་རེད། འོ་ད་དེ་ཡིས་ཇོ་བོ་རྗེ་སྐབས་དེ་དུས་ཨ་ནི་གཙུག་ལག་ཁང་ལ་ཡང་གདན་དྲངས་བྱས་ཨ་ནི་གཙུག་ལག་ཁང་དེའི་ནང་ལོགས་ཀྱི་ད་ལྡེབས་རིས་དང་ཨ་ནི་ལྷ་སྐུ་རྟེན་གསུམ་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཨ་ནི་རྒྱུད་སྡེ་གོང་འོག་གི་ལྷ་དེ་ཚོའི་ཐོག་ད་རིམ་པ་བྱས་ནས་མར་བྲིས་ཡོད་རེད། ད་དེ་ཚོ་བྲིས་པའི་སྐབས་དེ་ཚོ་ལ་ཡང་ཨ་ནི་ཇོ་བོ་རྗེས་ད་རྒྱུད་སྡེ་བཞི་སོ་སོ་སོ་བྱ་རྒྱུད་རྒྱུད་བཞི་རྣལ་འབྱོར་རྣལ་འབྱོར་བླ་མེད་རྒྱུད་བཅས་ཀྱི་རྒྱུད་སྡེ་བཞི་སོ་སོ་སོའི་ལྷ་ཚོགས་དེ་ཚོ་ལ་ཡང་ཨ་ནི་བསྟོད་པ་ཚིགས་སུ་བཅད་པ་རེ་རེ་མར་ལྗགས་རྩོམ་གནང་ནས་ཞལ་ནས་གསུངས་བྱས། ཨ་ནི་དེ་གསུངས་པའི་རྗེས་ལ་མར་བཞུགས་གདན་སྒང་ལ་མར་བཞུགས། ཨ་ནི་ད་ཅི་ད་དེ་འདྲས་མར་གསུངས་པའི་སྐབས་ལ་ཨ་ནི་ལོ་ཆེན་རིན་ཆེན་བཟང་པོས་ཨ་ནི་ད་ཅི་ཁྱེད་རང་གི་རྒྱུད་སྡེ་བཞིའི་ལྷ་ཚོགས་དེ་ཚོ་ལ་ཨ་ནི་བསྟོད་པ་ཚིགས་བཅད་རེ་རེ་ཞལ་ནས་གསུངས་པ་དེ་ཨ་ནི་བསྟོད་པ་དེ་སུས་མཛད་པ་རེད་བྱས་བྱས་ལོ་ཆེན་རིན་ཆེན་བཟང་པོས་བཀའ་འདྲི་ཞུས་པའི་སྐབས་ལ། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་འདི་ད་ཅི་ངས་ཨ་ནི་ལྷ་ཚོགས་སོ་སོའི་ཁ་ཐུག་མཇལ་བའི་སྐབས་ལ་ཨ་ནི་འཕྲལ་དུ་ཨ་ནི་ཅག་མ་ག་ཚོད་རེད། ངག་ཐོག་རང་ནས་མར་ལྗགས་རྩོམ་གནང་བ་ཡིན་གསུངས་པའི་སྐབས་ལ་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོས་སྐབས་དེ་དུས་ག་ཚོད་རེད་ད། སོ་སོ་སོས་ད་སྐུ་ཡོན་ཁོ་རང་ལས་ཆེ་བ་མེད་དགོངས་ཀྱི་ཡོད་པ་ཡིན་ཙང་ཨ་ནི་ལོ་ཙཱ་བ་ཏོག་ཙམ་ག་ཚོད་རེད་མར་པ་འདྲ་པོ་ཅིག་ཞུམ་པ་རེད། འོ་དེ་འདྲའི་བྱས་ནས་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་དང་ཨ་ནི་སྐབས་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མཇལ་བའི་གྲུབ་འབྲས་ལ་སོགས་པ་དེ་འདྲའི་ཧ་ཅང་བཟང་པོ་བྱུང་བ་རེད་ཅེས་དེ་འདྲའི་མངོན་པའི་ནང་ལ་གསལ་བ་དེ་རེད། འོ་ད་དེ་ལ་བརྟེན་ནས་གང་ལྟར་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་མཛད་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བསྟོད་པ་80་པའི་ནང་ལ་དེ་འདྲ་གསུངས་ཡོད་རེད། ད་ནག་ཚོ་ལོ་ཙཱ་བ་ཇོ་བོ་རྗེ་གདན་འདྲེན་ཞུ་མཁན་ལོ་ཙཱ་བ་ཁོང་རེད། ཁོང་1811་ལོ་ལ་སྐུ་འཁྲུངས་ནས་1864་ལོ་ལ་དགོངས་པ་རྫོགས་པ་རེད་བ། ཁོང་གིས་མཛད་པའི་ཇོ་བོ་རྗེའི་བསྟོད་པ་80་པ་འདིའི་ཁུངས་འདི་ད་ལྟ་བློ་སྦྱོང་ཉིང་ཁུ་ཕྱོགས་བསྒྲིགས་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་2003་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ནི་331་ནང་གསལ་བ་དེ་ལ་ཡ། འོ་དེའི་བསྟོད་པ་དེ་ལ་བླ་མ་བོད་དུ་མ་བྱོན་ན་ཐམས་ཅད་ལོང་བ་བཞིན་དུ་གྱུར། ཁྱིམ་པས་བརྒྱན་པ་ཁྱོད་བྱོན་ན་བོད་དུ་ཡེ་ཤེས་ཉི་མ་ཤར་གསུངས་པ་དེ་འོ་ད་བདེན་པའི་གནས་ཚུལ་བསྟོད་པ་ཅིག་ཆགས་བསྡད་ཡོད་རེད་དོན་ལྡན་གྱི། འོ་ད་འདི་ཡན་ཆད་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མངའ་རིས་ལ་ཕེབས་པའི་སྐབས་ལ་ཨ་ནི་འབྲོམ་སྟོན་གྱི་ཁ་ས་ལོ་ཆེན་རིན་ཆེན་བཟང་པོ་དང་མཇལ་ནས་བཀའ་མོལ་འདྲ་པོ་ལོ་རྒྱུས་ཅིག་ག་འདྲ་ག་འདྲ་བྱུང་ཡོད་མེད་ལྷ་བླ་མས་ཨ་ནི་མཇལ་ནས་སྐབས་དེ་དུས་གསོལ་འདེབས་ཞུས་པ་ནང་བཞིན་བྱས་བྱང་ཆུབ་ལམ་སྒྲོན་ག་འདྲ་བརྩམས་ཡོད་མེད་འོ་ད་འདིའི་བྱུང་རབས་ལོ་རྒྱུས་ཀྱི་སྡེ་ཚན་འདྲ་པོ་དེ་རེད། འོ་ད་འདི་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ། རྣམ་ཐར་གྱི་རྩ་བའི་ས་བཅད་བ། ཨ་ནི་འབྲོམ་སྟོན་དང་མཇལ་བྱས་སྐྱིད་གྲོང་ལ་ཡར་འགྲོ་དོན་མཛད་ཚུལ་ཟེར་ཏེ་ཁོང་ལ་ཡིག་ཐོག་ལ་ཕུལ་བ་ནང་བཞིན་རེད། ད་དེའི་རྗེས་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཐུགས་སྲས་འབྲོམ་སྟོན་རྒྱལ་བའི་འབྱུང་གནས་དང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མངའ་རིས་ལ་མཇལ། ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་དབུས་གཙང་དག་པའི་ཞིང་ལ་མར་གདན་འདྲེན་ཞུས་པ་ནང་བཞིན་ཨ་ནི་དབུས་གཙང་མར་ཕེབས་པའི་སྐབས་ལ་མར་ཞུ་ད་སྐྱིད་གྲོང་གི་ལ་ཡ་ཨ་ནི་བསྟན་པ་དང་འགྲོ་བའི་དོན་ག་འདྲ་ག་འདྲ་མཛད་ཡོད་མེད་འོ་ད་དེའི་བྱུང་རབས་ལོ་རྒྱུས་སྐོར་དེ་གཤམ་གྱི་སྡེ་ཚན་ལ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་ཐོག་མར་རྗེ་བདག་ཉིད་ཆེན་པོས་མཛད་པའི་བྱང་ཆུབ་ལམ་གྱི་རིམ་པའི་ད་ལྟ་ཟབ་མོ་ལྟ་བའི་བརྒྱུད་པ་ལ་ཡང་གསོལ་བ་འདེབས་པ་ན་དེ་འདྲ་ཞིག་གསུངས་ཤག་ད་རྗེ་བདག་ཉིད་ཆེན་པོ་མཆོག་དེ་1357་ལོ་ལ་སྐུ་འཁྲུངས་ནས་1419་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་གསོལ་འདེབས་ཀྱི་ཁུངས་འདི་རྗེའི་ད་ལྟ་བཀའ་འབུམ་ཐོར་བུ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་887་ལོ་ལ། འོ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་གསུམ་པའི་ནང་ལོགས་ལ་གསོལ་འདེབས་ཀྱི་ཚིག་དེ་ལ་འདི་གསུངས་ཤག་རྟེན་འབྲེལ་ཟབ་མོ་ཇི་བཞིན་གཟིགས་པ་ཡི། ཤིང་རྟ་ཆེན་པོའི་སྲོལ་འཛིན་མར་མེ་མཛད། ལམ་བཟང་གསལ་མཛད་སྟོན་པ་རིན་པོ་ཆེ། འཛམ་གླིང་རྒྱན་གྱུར་ཉིད་ལ་གསོལ་བ་འདེབས་བྱས། འོ་ད་ཟབ་མོ་རྟེན་ཅིང་འབྲེལ་བར་འབྱུང་བའི་ཟབ་མོའི་ད་གནས་ལུགས་ཇི་མ་ཇི་བཞིན་ཨ་ནི་གཟིགས་པའི་ཤིང་རྟ་ཆེན་པོའི་སྲོལ་འཛིན་མཁན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའམ་ཡང་ན་སྲོལ་འཛིན་དཔལ་མར་མེ་མཛད་ཡེ་ཤེས་དང་ཨ་ནི་དེའི་ལམ་བཟང་གསལ་བར་མཛད་མཁན་གྱི་འབྲོམ་སྟོན་རྒྱལ་བའི་འབྱུང་གནས་བྱས་བྱས་ཁོང་རྣམ་པ་གཉིས་འདི་འཛམ་གླིང་རྒྱན་གྱུར་གཉིས་རེད། འོ་ད་འཛམ་གླིང་རྒྱན་གྱུར་རྣམ་པ་གཉིས་ལ་གསོལ་བ་འདེབས་བྱས། འོ་ད་ཁོང་རྣམ་པ་གཉིས་ཞལ་འཛོམས་པའི་རྣམ་ཐར་དེ་ངོ་སྤྲོད་ཞུ་བ་ཡིན་པ་ཡིན་ཙང་འོ་ད་དེ་ལྟ་བུའི་འཛམ་གླིང་རྒྱན་གྱུར་ཨ་ནི་རྣམ་པ་གཉིས་ཞལ་མཇལ་ནས་ད་སྐྱིད་གྲོང་ལ་སོགས་པ་དེའི་ཡུལ་ལུང་སྐབས་ལ་བསྟན་པ་དང་འགྲོ་བའི་དོན་ག་འདྲ་མཛད་ཡོད་རེད་ཟེར་ལབ་པ་ཡིན་ན་དེའི་སྐོར་ལ་ཡང་། ད་ལྟ་ཨ་ལགས་ཚེ་ཏན་ཞབས་དྲུང་གིས་མཛད་པའི་ཨ་ནི་མཉམ་མེད་ཇོ་བོ་རྗེ་ཨ་ཏི་ཤ་རྗེས་སུ་དྲན་པའི་གདུང་དབྱངས་དད་པའི་འོད་ཟེར་འཕེལ་བའི་ཟླ་ཟེར་ནང་དེ་འདྲ་གསུངས་ཤག་བསྟོད་པ་དེ་ལ། ད་འདི་མཛད་མཁན་འདི་ཨ་ལགས་ཚེ་ཏན་ཞབས་དྲུང་རེད། ཁོང་1910་ལོ་ལ་སྐུ་འཁྲུངས་ནས་1985་ལོ་ལ་དགོངས་པ་རྫོགས་པ་རེད་བ། ཁོང་གིས་མཛད་པའི་གདུང་དབྱངས་ཀྱི་འདིའི་བསྟོད་པའི་ཁུངས་འདི་ད་ལྟ་འཇིགས་མེད་རིགས་པའི་བློ་གྲོས་ཀྱི་གསུང་འབུམ་པོད་བཞི་པ་དེ་རེད། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་92་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་735་ནས་ཨ་ནི་འདི་གསུངས་ཤག་ཨུ་པ་སི་ཀ་ཞིག་ལ་བརྟེན་ནས་ནི། ད་ཨུ་པ་སི་ཀ་ཟེར་ཡ་དེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་རེད། ཨུ་པ་སི་ཀ་ཞིག་ལ་བརྟེན་ནས་ནི། བསྟན་ལ་ཕན་པར་སྒྲུབ་མེད་ལུང་བསྟན་གང་། འབྲོམ་སྟོན་རྒྱལ་བའི་འབྱུང་གནས་དབུར་བཞུགས་པའི། འཁོར་སློབ་རྒྱ་མཚོའི་རྡུལ་སྙེད་གསུང་གིས་བསྐྱངས། རྒྱལ་བ་འབྲོམ་གྱི་དབུས་ལྔས་ཚུལ་འདྲེན་ནས། ལོ་ངོ་15འི་བར་དུ་ཞབས་བརྟན་ཏེ། གདམས་ངག་མཐའ་དག་བུམ་པ་གང་བྱོའི་དཔེས། ཤཱཀྱའི་བསྟན་ལ་སྔོན་མེད་ཕྱག་རྗེས་བསྐྲུན་ཞེས། འོ་ད་བསྟོད་པ་མཛད་པ་ནང་བཞིན་རེད། ད་བསྟོད་པ་དེ་དང་འབྲེལ་ནས་བྱུང་རབས་ལོ་རྒྱུས་དངོས་དེ་ད་ལྟ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བ་དེ་ངོ་སྤྲོད་ཞུ་གི་ཡིན། ཡོངས་འཛིན་ཡེ་ཤེས་རྒྱལ་མཚན་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། 1713་ལོ་ལ་སྐུ་འཁྲུངས་ནས་1793་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་བླ་མ་བརྒྱུད་པའི་རྣམ་ཐར་གྱི་ཁུངས་འདི་ད་ལྟ་2007་ལོ་ལ་ཐེ་ཝན་ནས་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་143་ནས་མར་གསལ་བ་དེའི་ནང་ལོགས་ནས་འབྲོམ་སྟོན་རྒྱལ་བའི་འབྱུང་གནས་དང་མཇལ་བའི་རྣམ་ཐར་སྐོར་ལ་འདི་གསུངས་ཤག་དེ་ནས་ཇོ་བོ་རྗེ་ཨ་ནི་བོད་དབུས་གཙང་གི་མཐིལ་ལ་མར་ཕེབས་བྱས་ཨ་ནི་རྒྱལ་བའི་བསྟན་པ་ལ་ཨ་ནི་བསྟན་པ་རྒྱ་ཆེན་པོ་སྤེལ་ཡ་ལ་ཡ་ད་ཁོང་གི་དགོངས་པ་བཞེས་ཨ་ནི་དེའི། འོ་དེ་འདྲའི་གི་སྐབས་ལ་ཨ་ནི་ཇོ་བོ་རྗེ་རྒྱ་གར་འཕགས་པའི་ཡུལ་ནས་ཨ་ནི་བྱོན་པའི་སྐབས་ལ་ཨ་ནི་བི་ཀ་མ་ལ་ཤཱི་ལས་ཨ་ནི་གནས་བརྟན་གྱི་ནག་ཚོ་ལོ་ཙཱ་བ་ལ་ཡང་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་བསྟན་པའི་བདག་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཡང་རྒྱུན་རིང་པོ་བཞུགས་མ་ཆོག་པ། མདོར་བསྡུས་པ་ཡིན་ན་ལོ་གསུམ་གྱི་དགོངས་ཁྲེལ་མ་གཏོགས་ཡོད་མ་རེད། ལོ་གསུམ་ལས་ ཨ་ནི་དུས་ཚོད་འགྱངས་སོང་ན་དམ་ཚིག་ཉམས་ཀྱི་རེད་བྱས་བྱས། འོ་ད་དེ་འདྲས་ཀྱི་བཀའ་ནན་པོ་གནང་ཡོད་པ་ཡིན་ཙང་ལོ་གསུམ་གྱི་ནང་ལོགས་ལ་རྒྱ་གར་འཕགས་པའི་ཡུལ་ལ་ཡ་ཕར་བསྐྱལ་ཐུབ་པ་ཅིག་གདན་འདྲེན་ཞུ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཕར་གདན་འདྲེན་མ་ཞུས་པ་ཡིན་པ་ཡིན་ན་ལོ་ཙཱ་བ་ཁྱེད་རང་གི་དམ་ཚིག་གི་ཨ་ནི་འབྲེལ་བ་ཉམས་ཀྱི་རེད་བྱས་བྱས། དམ་ཚིག་ལ་བཀར་བྱས་གང་ལྟར་ལོ་ཙཱ་བས་ཨ་ནི་ཁས་ལེན་བྱེད་དགོས་ཡ་དེ་བྱུང་ཡོད་རེད། འོ་དེ་འདྲ་བྱུང་བ་ཡོད་པ་ཡིན་ཙང་ཨ་ནི་ནག་ཚོ་ལོ་ཙཱ་བས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ད་མངའ་རིས་ལོ་གསུམ་བཞུགས་པ་ཡིན་པ་ཡིན་ཙང་ད་ལོ་གསུམ་གྱི་དུས་ཚོད་རྫོགས་ཚར་བ་རེད། དེ་འདྲ་ཡིན་དུས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་གནས་བརྟན་གྱི་ཨ་ནི་ལོ་གསུམ་དགོངས་ཁྲོལ་མ་གཏོགས་མེད་པ་ཡིན་ཙང་ད་ལོ་གསུམ་རྫོགས་སོང་། ཁྱེད་རང་རྒྱ་གར་འཕགས་པའི་ཡུལ་ལ་ད་བྱོན་དགོས་ཀྱི་འདུག་ཁྱོད་རང་དུས་ཚོད་ལོ་གསུམ་རྫོགས་སོང་། ཕར་གདན་འདྲེན་ཞུ་གི་ཡིན་ཞུས་པའི་སྐབས་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཨ་ནི་སྐབས་དེ་དུས་རྒྱ་གར་ལ་ཕར་བྱོན་པ་ནང་བཞིན་བྱས་ཨ་ནི་སྤུ་ཧྲེང་ལ་ཡར་ཕེབས། ཨ་ནི་སྤུ་ཧྲེང་ལ་ཡར་ཨ་ནི་ཇོ་བོ་རྗེ་ལ་སྔོན་མ་ནས་ད་རྗེ་བཙུན་སྒྲོལ་མའི་ཁ་སང་ང་ཚོ་སྒྲོལ་མས་ལྷ་དང་བླ་མའི་ལུང་བསྟན་ག་འདྲ་གནང་ཡོད་མེད་ཅེས་ཡང་ཨ་ནི་ཨུ་པ་སི་ཀ་ཤཱི་ལ་བསྟེན་དགོས་རེད་ཅེས་རྗེ་བཙུན་སྒྲོལ་མས་ལུང་བསྟན་པ་ནང་བཞིན་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་དགེ་བསྙེན་ཆེན་པོ་ཅིག་ལ་ད་ཨུ་པ་སི་ཀ་ཟེར་ཏེ་དགེ་བསྙེན་ཆེན་པོ། དགེ་བསྙེན་ཆེན་པོ་དེའི་ང་ཚོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་དེ་བསྟེན་དགེ་སློང་ཡིན་པ་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དགེ་བསྙེན་ཆེན་པོ་ཅིག་ལ་ཡང་བསྟེན་ནས་བསྟན་པ་དང་སེམས་ཅན་ལ་ཡང་ཨ་ནི་ཕན་པ་ཧ་ཅང་རྒྱ་ཆེན་པོ་ཡོང་གི་རེད་ཅེས་རྗེ་བཙུན་སྒྲོལ་མས་ཡང་དང་ཡང་དུ་ཨ་ནི་ལུང་བསྟན་དེ་འདྲ་གསུངས་ཡོད་རེད། འོ་ད་དེའི་སྐབས་ལ་ཆ་བཞག་པ་ཡིན་ན་ཨ་ནི་དགེ་བསྙེན་ཅིག་མགྱོགས་པོ་ཡོང་གི་རེད་ཅེས་ཡང་ཡང་ཇོ་བོ་རྗེས་གསུང་གི་ཡོད་རེད། དེ་གསུངས་བྱས་ཇོ་བོ་རྗེས་ཨ་ནི་ཉི་མ་ཆ་ཚང་ཨ་ནི་དགེ་བསྙེན་དེ་ཡོང་གི་འདུག་ཡོང་གི་མི་འདུག་ད་ཕར་ཆ་ཁ་སོ་རེད། དེའི་ཞབས་ཕྱི་ལ་སོགས་པ་དེ་ཚོ་བཏང་གནང་ཡ་ལ་སོགས་པ་ཁོང་རང་གིས་ཨ་ནི་གཟིགས་བྱས་བསྐུར་བྱས་ཕེབས་སྒུག་ཞུ་གི་ཡོད་རེད། དེ་ནས་ཞུ་བ་ཡིན་ཙང་ཨ་ནི་ད་ཕར་རྒྱ་གར་ལ་ཕེབས་རན་ཨ་ནི་ཨུ་པ་སི་ཀ་དགེ་བསྙེན་ཆེན་པོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་དེ་ཡང་མ་ཕེབས། འོ་དེ་འདྲ་མ་ཕེབས་པའི་སྐབས་ལ་ཨ་ནི་ངའི་ཨུ་པ་སི་ཀ་ད་དུང་སླེབས་མ་བྱུང་ཟེར། དེ་འདྲས་སླེབས་མེད་དུས་ད་རྗེ་བཙུན་སྒྲོལ་མས་ང་ལ་ཡང་ཨ་ནི་ཕལ་ཆེར་རྫུན་ནི་ཕལ་ཆེར་ཅང་གསུང་གི་མ་རེད་བྱས་བྱས་དེ་འདྲས་ཨ་ནི་གསུང་བྱོན་ཡ་སོགས་པ་དེ་འདྲས་ལོ་རྒྱུས་བྱུང་ཡོད་རེད། དེ་འདྲས་གསུངས་པ་ནང་བཞིན་གང་ལྟར་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པའི་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བསྟོད་པ་30་པའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་མཆོག་དེ་1805་དང་ལྔ་དེ་ཡིན་གང་རུང་ཅིག་ལ་དགོངས་པ་ག་ཟེར། སྐུ་འཁྲུངས། 1864་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བསྟོད་པ་30་པ་ཟེར་ཡག་གི་ཁུངས་འདི་ད་ལྟ་རྩོམ་ཡིག་གསེར་གྱི་སྦྲམ་བུ་དེབ་དང་པོ་དེ་རེད། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་89་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་81་ནས་མར་བསྟོད་པ་དེ་ལ་འདི་གསུངས་བཞག་སྔོན་ཚེ་སྨོན་ལམ་བཏབ་པའི་སློབ་མ་མཆོག་རྒྱལ་བའི་འབྱུང་གནས་རིང་ནས་འོངས་པའི་ཚེ། ཨུ་པ་སི་ཀ་དེ་རིང་སླེབས་བོ་ཞེས། ལྷ་མིའི་མངོན་ཤེས་ང་ལ་གསོལ་བ་འདེབས། དེ་ནང་བཞིན་གྱི་བསྟོད་པ་ཚིགས་བཅད་རྗེས་མ་དེ་ལ། མ་ག་དྷ་ནས་སློབ་མ་གུས་པ་ཡིས། སིལ་སྙན་དཀྲོལ་ཞིང་གསོལ་བ་བཏབ་པའི་སྐད། བོད་དུ་བསམས་ནས་འབྲོམ་ལ་འདྲེན་པ་ཡི། རྣ་བའི་མངོན་ཤེས་ང་ལ་གསོལ་བ་འདེབས། གསུངས་པ་ནང་བཞིན་འོ་ད་དེའི་མཛད་པ་རྣམ་ཐར་སྐོར་གཅིག་དེ་ད་ལྟ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཛད་པའི་ལམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བ་དེ་རེད། དེའི་ཁུངས་དང་བཅས་པ་གཞན་དག་གཅིག་པ་རེད། ད་འདི་ལ་ཡང་ཨ་ནི་ཉི་མ་གཅིག་ཨ་ནི་སྦྱིན་བདག་ཅིག་གིས་ཇོ་བོ་རྗེ་གདན་དྲངས་པའི་ཨ་ནི་ཤུལ་ལ་ཡང་ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ད་ག་ཟེར་དབུས་གཙང་ནས་ཡར་མངའ་རིས་ལ་ཡར་ཕེབས། ཨ་ནི་ཇོ་བོ་རྗེ་ད་ཕྱི་ལོགས་ལ་ཡར་སྦྱིན་བདག་རྩར་ཕེབས་པ་ཡིན་ཙང་ཨ་ནི་དེ་ག་ཟེར་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཇོ་བོ་རྗེའི་གཟིམ་ཁང་ལ་ཕེབས་པའི་སྐབས་ལ་ཨ་ནི་ད་ལྟ་ཇོ་བོ་བཞུགས་མི་འདུག་སྦྱིན་བདག་ཅིག་རྩ་ལ་ཡར་གདན་དྲངས་ཅིག་ཕེབས་སོང་ཞེས་ཞུས་པའི་སྐབས་ལ་ཨ་ནི་ད་ག་རང་ཇོ་བོ་ཚུར་ཕེབས་ཡོང་གི་རེད། ཁྱེད་རང་ཏོག་ཙམ་སྒུག་གསུངས་པའི་སྐབས་ལ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ང་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མཇལ་བ་ལ་ཨ་ནི་སྐད་ཅིག་སྔ་ཕྱི་ལ་ཨ་ནི་ཁྱད་པར་ཡོད་པ་ཡིན་ན་སྐད་ཅིག་སྔ་མ་དེ་ངས་གདམ་གྱི་ཡིན། དེ་འདྲ་ཡིན་དུས་ང་སྐད་ཅིག་གཅིག་ཡང་ནི་ཇོ་བོ་ཕེབས་ཡ་ལ་ཚུར་སྒུག་ཐུབ་པ་མི་འདུག་བྱས་ནས་ཨ་ནི་ཇོ་བོ་རྗེ་སྦྱིན་བདག་རྩ་ལ་ཕེབས་པ་ཡང་འོ་ད་དེའི་ཇོ་བོ་གཟིམ་ཤག་ལ་སྒུག་ནས་མ་བཞུགས་པ་བྱས་སྦྱིན་བདག་གི་ཁྱིམ་ལ་ཕར་མཇལ་ཁ་ཕེབས་པ། འོ་དེ་འདྲའི་ཕེབས་པའི་སྐབས་ལ་ཨ་ནི་ཇོ་བོ་རྗེ་ཕ་ནས་ཚུར་ཕེབས་པ་དང་ཨ་ནི་སྲང་ལམ་གཅིག་གི་བར་དུ་ལ་ཡ་མཇལ་བའི་ལོ་རྒྱུས་ཡོད་རེད། ཨ་ནི་སྲང་ལམ་གཅིག་ལ་ཡ་ཇོ་བོ་རྗེ་དང་འབྲོམ་སྟོན་རྒྱལ་བའི་འབྱུང་གནས་མཇལ་བའི་སྐབས་ལ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ཕྱག་བརྐྱངས་ཕྱག་འཚལ་ནས་ཇོ་བོ་སྐུ་མདུན་ལ་ཕེབས་པའི་སྐབས་ལ་ཨ་ནི་ཇོ་བོ་གིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་འབྲོམ་གྱི་ག་ཟེར་དབུའི་ཐོག་ལ་ཡ་ཕྱག་བཞག་བྱས་ཨ་ནི་ལེགས་སྦྱར་ད་སཾ་སྐྲྀ་ཏའི་སྐད་ལ་ཡ་ཨ་ནི་ཤིས་བརྗོད་དེ་འདྲ་མང་པོ་ཅིག་གསུངས། དེའི་ཉིན་མོ་དེ་ལ་ཡ་ཨ་ནི་སྦྱིན་བདག་དེ་ལ་ཡ་ཨ་ནི་ངའི་ཨུ་པ་སི་ཀ་ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་ཡ་ཨ་ནི་ད་ཞལ་ལག་ལ་སོགས་པ་དེ་འདྲ་གི་སྐལ་བ་དགོས་ཡོད་བྱས་བྱས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྦྱིན་བདག་རྩ་ནས་འབྲོམ་ལ་ཡ་ཕུལ་ཡ་གི་ཨ་ནི་གསོལ་བ་ཞབས་ཏོག་ཟེར་ནས་མི་འདུག་འོ་ད་ཞལ་ལག་ཡིན་བྱས་ནས་ཨ་ནི་བསྣམས་ཡོད་རེད། བསྣམས་པ་དེ་ཨ་ནི་སྲང་ལམ་བར་ད་ག་རང་ལ་མར་གནང་བྱས། བྱས་ནས་ཨ་ནི་བྱས་ཨ་ནི་ཇོ་བོས་ད་ལྟ་བསྣམས་ཕེབས་པའི་གསོལ་ཚིགས་ཀྱི་ནང་ལོགས་ལ་ད་ང་ཚོ་ཟན་དང་མར་སྦྲགས་བྱས་མཉམ་དུ་ཡོད་ས་རེད། དེ་འདྲ་ཡིན་དུས་འབྲོམ་གྱིས་ཨ་ནི་ཟན་དེ་ཁོ་རང་གིས་བཞེས། མར་དེ་ཚུར་མ་བཞེས་པ་བྱས་ཨ་ནི་མར་མེ་ང་ཚོ་ད་མཆོད་ཀོང་ མཚན་ཅིག་ཆ་ཚང་ཐུབ་མཁན་གྱི་མཚན་གདུགས་ཀྱི་འོ་འདི་ཀོང་བུ་ཅིག་བཟོས་བྱས་དེའི་ནང་ལོགས་ལ་ཨ་ནི་ད་ལྟ་མཆོད་མེ་དེ་སྒྲོན། ཨ་ནི་ཕྱོགས་གཅིག་དཔལ་ལྡན་ཨ་ཏི་ཤ་དང་གཟིམ་ཁང་གཅིག་གི་ནང་ལོགས་ལ་དབུ་སྔས་ཚུར་སྦྱར་ནས་དབུ་སྔས་བྲིས་བྱས། ཨ་ནི་ག་ཚོད་ལ་བཞུགས་པའི་ལོ་རྒྱུས་ཡོད་རེད། དེ་ནས་བཟུང་བྱས་གང་ལྟར་སྐུ་ཚེ་ཧྲིལ་པོ་ཨ་ནི་ཕྱོགས་གཅིག་དཔལ་ལྡན་ཨ་ཏི་ཤ་དང་དབུ་སྔས་མཉམ་དུ་སྦྲེལ་བྱས་ཨ་ནི་མར་མེ་མཚན་གདུགས་རེ་རེ་རྒྱུན་མ་ཆད་པ་ཕུལ་བའི་ཕྱག་ལེན་དེ་འདྲས་གནང་བ་ཡིན་བྱས་རྣམ་ཐར་ནང་ལ་གསལ་བ་དེ་རེད། དེ་འདྲས་བྱས་ནས་གང་ལྟར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཕན་པ་མཁྱེན་བྱས་ཨ་ནི་བུམ་པ་གྲུབ་ཟིན་པའི། པོ་གྲུབ་ཟིན་པ་ཡིན་པས་ད་ཨ་ནི་དེ་རིང་མཇལ་བའི་དགོང་དག་ད་ག་རང་ལ་ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་ཡང་ཨ་ནི་དབང་བསྐུར་བྱས་སྲས་ཀྱི་ཐུ་བོ་ལ་ཡང་ཨ་ནི་རྗེས་སུ་བཟུང་བ་འོ་དེ་འདྲའི་བྱུང་བ་རེད། དེ་ནས་ད་མངའ་རིས་ནས་མར་ཕོ་བྲང་ནས་རིམ་པ་བྱས་ནས་ཕེབས་བྱས་མང་ཡུལ་སྐྱིད་གྲོང་ལ་མར་ཕེབས་པ་རེད། ད་མང་ཡུལ་སྐྱིད་གྲོང་ལ་ཕེབས་པའི་སྐབས་ལ་ཨ་ནི་སྐབས་དེ་དུས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ཀྱི་ད་ཐུགས་བསྐྱེད་དང་བོད་ཀྱི་ང་ཚོ་ད་བོད་མི་ས་ཡ་དྲུག་གི་གདུལ་བྱ་ལ་སོགས་པ་ད་དེ་ཚོའི་བསོད་ནམས་ཀྱི་མཐུ་ལ་བརྟེན་ནས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྐྱིད་གྲོང་ནས་ད་བལ་པོ་རྫོང་བརྒྱུད་བྱས་རྒྱ་གར་ལ་ཡ་ཨ་ནི་གདན་དྲངས་རྩིས་བྱས་པ་རེད། གང་ཡིན་ཟེར་ན་ལོ་གསུམ་ཚང་གི་ཡོད་རེད། དེ་འདྲ་ཡིན་མིན་ནས་སྐབས་དེ་དུས་ད་རྒྱ་གར་ལ་ཕར་ཕེབས་པའི་སྐབས་ལ་ཨ་ནི་བལ་པོའི་ད་ལྟ་བལ་པོ་རྫོང་ཟེར་ད་བལ་ཡུལ་ལ་ཡ་ཨ་ནི་སྐབས་དེ་དུས་དམག་འཁྲུག་ལངས་བྱས། འོ་དེ་འདྲས་ཀྱི་ཨ་ནི་ཕེབས་ལམ་བཀག་བྱས་མདོར་བསྡུས་པ་ཡིན་ན་རྒྱ་གར་འཕགས་པའི་ཡུལ་ལ་ཕེབས་མ་ཐུབ་པ་བྱས་སྐྱིད་གྲོང་ལ་ཡ་ལོ་གཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བཞུགས་རྒྱུ་ཁེལ་བ་རེད། འོ་དེ་འདྲས་བྱས་ནས་ཨ་ནི་རྒྱ་གར་ཕར་ཕེབས་ཡས་ལས་ད་དུས་ཚོད་ཡོལ་འགྲོ་གི་ཡོད་རེད། ཨ་ནི་གཅིག་ནས་བལ་ཡུལ་ལ་དམག་ལངས་པ་ཡིན་པ་ཡིན་ཙང་ཨ་ནི་བལ་ཡུལ་བརྒྱུད་ནས་ཕེབས་དགོས་ཀྱི་ཡོད་པ་ཡིན་ཙང་བལ་ཡུལ་ཕར་འཕགས་ཡུལ་ཕར་ཕྱིར་ལོག་གནང་མ་ཐུབ་པ་བྱས། ཨ་ནི་སྐབས་དེ་དུས་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ད་ཐབས་མཁས་པོའི་ཐོག་ནས་ཨ་ནི་ཇོ་བོའི་སྙན་ལ་ཡ་ཨ་ནི་བོད་ལ་ད་སྐུ་གསུང་ཐུགས་རྟེན་མཐའ་ཡས་པ་ཡོད་པའི་ཡོད་ཚུལ་དེ་ནང་བཞིན་གྱི་དགེ་འདུན་གྱི་སྡེ་མང་པོ་ཆགས་ཅིང་གང་ལྟར་དགེ་འདུན་སྟོང་ཕྲག་མང་པོ་ཡོད་པ་ལ་སོགས་པ་དེ་འདྲས་ཀྱི་གནས་ཚུལ་ཞུས་པའི་སྐབས་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཐུགས་ཧ་ཅང་དགྱེས་པོ་བྱུང་བྱས། བོད་ལ་ཟེར་དུས་སྐབས་དེ་དུས་ང་ཚོ་དབུས་གཙང་ཕྱོགས་དང་ལྷག་པར་དུ་བསམ་ཡས་དང་དེ་ཚོའི་ལོ་རྒྱུས་གསུང་གི་ཡོད་རེད། ད་དེ་དུས་བོད་དང་བོད་ཆེན་པོའི་ལོ་རྒྱུས་ཡོད། དེ་དུས་བྱུང་བའི་ལོ་རྒྱུས་ཡོད་རེད། ད་དེ་ལ་བོད་དང་བོད་ཆེན་པོའི་གོ་བ་ལེན་སྟངས་མ་འདྲ་བྱས་སྐབས་དེ་དུས་བྱུང་བའི་ལོ་རྒྱུས་ཡོད་རེད། ད་དེ་ངར་ཞུ་མ་དགོས་བྱས། མདོར་བསྡུས་པ་ན་ཇོ་བོ་རྗེ་སྐབས་དེ་དུས་ནི་ཐུགས་ཧ་ཅང་དགྱེས་པོ་བྱུང་བྱས་བོད་ལ་མར་ཞལ་གཟིགས་ནས་ཟེར་དུས་ད་དབུས་གཙང་ཕྱོགས་ལ་མར་ཞལ་གཟིགས། ཨ་ནི་ཕྱག་ཐལ་མོ་བྱས་བྱས་དགེ་འདུན་ཨ་ནི་དེ་མང་པོ་དེ་འདྲས་ཀྱི་ད་མང་པོ་བཞུགས་ཡོད་པ་ཡིན་ན་དགྲ་བཅོམ་པ་ཡང་དེ་ནང་ལོགས་ལ་ཁ་ཤས་ཡོད་པ། ཁ་ལ་ད་ངེས་པ་རེད། གཏན་འཁེལ་བ་རེད། དེ་འདྲ་ཡིན་དུས་ཨ་ནི་བྱང་ཆུབ་སེམས་དཔའ་ཡང་མང་པོ་ཡོད་པ་ད་གཏན་འཁེལ་བ་རེད་བྱས་བྱས་ཧ་ཅང་གི་ཐུགས་མཉེས་པོ་གནང་བའི་ལོ་རྒྱུས་བྱུང་བ་དེ་འདྲ་ཡོད་རེད། འོ་དེ་འདྲ་བྱས་ནས་ད་མདོར་བསྡུས་པ་ཡིན་ན་ག་སོ་རེད། མར་དབུས་གཙང་ལ་མར་ཕེབས་པའི་སྐབས་ལ་ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ད་དབུས་ཕྱོགས་ཀྱི་དགེ་འདུན་གྱི་སྡེ་དེ་ཚོ་ལ་ཡང་ཨ་ནི་སྐབས་དེ་དུས་མར་ཕྱག་བྲིས་ཕུལ་བྱས་ཨ་ནི་སྐབས་དེ་དུས་ད་དབུས་ལ་ཡང་བསྟན་པའི་ཨ་ནི་མཛད་ཁུར་བཞེས་བཞིན་པའི་ད་དགེ་བའི་བཤེས་གཉེན་ད་སྙན་གྲགས་ཆེ་བ་གཅིག་དེ་རྔོག་ལེགས་པའི་ཤེས་རབ། དེ་ནང་བཞིན་གྱི་ཁུ་སྟོན་བརྩོན་འགྲུས་གཡུ་སྒྲོན་ལ་སོགས་པ་དེ་འདྲ་མང་པོ་བཞུགས་ཡོད་པ་ཡིན་ནའི་སྐབས་དེ་དུས་ཀྱི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་ཞུ་ཡིག་གི་ནང་ལོགས་ལ་གཙོ་བོ་ད་ལྟ་ཀ་བ་ཤཱཀྱ་དབང་ཕྱུག་ལ་མར་ཕྱག་བྲིས་ཕུལ། ཨ་ནི་བོད་ཀྱི་བླ་ཆེན་མི་ཆེན་རྣམས་ཀྱིས་ཨ་ནི་སྐབས་དེ་དུས་ཇོ་བོ་མར་ཕེབས་པའི་སྐབས་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ག་ཨ་ནི་སྟོད་ལ་ཡ། ཀ་ད་ཇོ་བོ་གདན་འདྲེན་ཞུ་ག་སྐབས་དེ་དུས་ག་ཚོད་ད་ང་ཚོ་དབྱར་དགུན་སྟོན་དཔྱིད་ཀྱི་ནང་ལ་ག་དུས་ཚོད་དེ་ནི་ད་སྟོན་ཁ་ཚུན་ཆད་ལ་ངེས་པར་དུ་ཨ་ནི་ད་དབུས་ཀྱི་བླ་ཆེན་མི་ཆེན་ལ་སོགས་པ་དེ་ངེས་པར་དུ་འབྱོར་བ་ཅིག་བྱེད་དགོས་ཀྱི་ཡོད་པ་དེ་བྱེད་མ་ཐུབ་པ་ཡིན་ན་ཇོ་བོ་ཕར་རྒྱ་གར་འཕགས་པའི་ཡུལ་ལ་ཕེབས་འགྲོ་གི་རེད། འོ་དེ་འདྲ་བྱས་ནས་ཨ་ནི་མར་ཕྱག་བྲིས་ཕུལ། ད་ཞུ་འཕྲིན་ཕུལ་གནང་བ་རེད། ཞུ་འཕྲིན་འདིའི་ནང་ལོགས་ལ་དགེ་བཤེས་ཀ་བས་ཨ་ནི་བོད་ཀྱི་བླ་ཆེན་དེ་ཚོ་ལ་མར་བརྡ་གནང་བྱས་ཐམས་ཅད་ཨ་ནི་སྐབས་དེ་དུས་ང་ཚོ་མ་གྲོས་བསམ་པ་གཅིག་མཐུན་བྱས་རྗེས་མང་ཡུལ་སྐྱིད་གྲོང་ལ་ཡ་ཚུར་ཕེབས། ཨ་ནི་ཇོ་བོ་རྗེ་གདན་འདྲེན་ཞུ་ག་ད་གྲ་སྒྲིག་གནང་བའི་སྐབས་ལ་ཨ་ནི་ཁུ་སྟོན་བརྩོན་འགྲུས་གཡུ་སྒྲོན་གྱིས་ཨ་ནི་ཁོ་རང་གི་མཚན་འདི་ད་སོག་ཁོངས་ནང་ལ་ཡོད་ས་རེད། བྱས་ཙང་ད་སོག་ཁྲ་ནང་ལ་བཅུག་ནས་དེ་ཙང་ཁོང་གིས་སྐབས་དེ་དུས་ཨ་ནི་སོག་ཁོངས་ལ་བཞག་པའི་མི་དེ་ང་མིན། ངས་སྔོན་ལ་ཕྱིན་བྱས་ཨ་ནི་ཇོ་བོ་ང་ཚོ་དབུས་གཙང་དག་པའི་ཞིང་ལ་མར་གདན་དྲངས་པ་ཅིག་བྱེད་ཀྱི་ཡིན་གསུངས་བྱས་ཨ་ནི་སྔོན་ལ་ཕེབས་བྱས་གཞན་དག་ཚང་མ་ལོ་ག་ཚོད་རེད་རྗེས་ལ་མར་ཕེབས་པའི་ལོ་རྒྱུས་དེ་འདྲའི་གསུངས་སྲོལ་འདུག་ག། འདི་ཁུ་སྟོན་བརྩོན་འགྲུས་གཡུ་སྒྲོན་གྱིས་སྔོན་ལ་ཕེབས་རྩིས་གནང་བ་ཡིན་ཙང་ཚང་མ་ལ་འུར་འདྲ་བ་ལངས་བྱས་ཨ་ནི་འཕྲལ་དུ་ཕེབས་དགོས་ཡ་ལ་སོགས་པ་དེ་འདྲའི་བྱུང་བྱས་ཨ་ནི་འཕྲལ་དུ་ཕེབས་བྱས་ཚང་མ་ལ་མཉམ་དུ་འཛོམས་བྱས་ཨ་ནི་ཇོ་བོ་རྗེ་སྐྱིད་གྲོང་ལ་ཡ་ལོ་གཅིག་བཞུགས་པའི་རིང་དེ་ལ་ཡ་ཨ་ནི་གཙོ་བོ་ང་ཚོ་སྐྱིད་གྲོང་ད་རང་བྱུང་འཕགས་པའི་ལྷ་ཁང་ཇོ་བོ་ཝ་ཏི་བཟང་པོ་བཞུགས་སའི་ལྷ་ཁང་ལ་ཡ་ཨ་ནི་སྐལ་བ་དང་ལྡན་པ་དེ་འདྲའི་མང་པོ་ཅིག་ལ་ཡ་ཆོས་ཀྱི་འཁོར་ལོ་བསྐོར་ལ་སོགས་པ་དེ་འདྲའི་གི་རྣམ་ཐར་བསྐྱངས་གནང་ཡ་དེ་རེད། དེ་ནས་ད་ལྟ་སྐྱིད་གྲོང་འཕགས་པ་ལྷ་ཁང་གི་བྱང་གི་རི་ཨ་ནི་ནགས་ཁྲོད་ཕུན་སུམ་ཚོགས་པ་ཡོད་པ་ཅིག་གི་ངོས་ལ་ཡང་ཕེབས་བྱས་སྐབས་དེ་དུས་གནས་དེ་ལ་ཡང་ཨ་ནི་སངས་རྒྱས་ཀྱི་བསྟན་པ་དར་བའི་རྟེན་འབྲེལ་དེ་ན་ཡ་དེ་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གནས་དེ་ལ་ཕེབས་བྱས་ཨ་ནི་བྱིན་གྱིས་བརླབས་པ་ལ་སོགས་པ་འོ་དེ་འདྲའི་གི་ཐོག་ནས་ད་ང་ཚོ་མ་འོངས་པའི་ཨ་ནི་བོད་པའི་གདུལ་བྱ་སྐྱེ་བོ་དེ་ཚོ་ལ་ཡང་ཨ་ནི་གནང་བར་བྱ་བའི་མདོ་ལ་ཡང་ཨ་ནི་ཕྱག་མཛུབ་ཀྱི་མ་ཎི་བྲིས་ནས་བཞག་པའི་ལོ་རྒྱུས་འོ་དེ་འདྲས་ཡོད་རེད། དེ་ལ་ཡང་ཨ་ནི་མ་ཎི་ལ་ཁ་བྱས་བྱས་མིང་ཐོགས་ནས་ད་དེང་སང་མིང་དེ་འབོད་སྲོལ་ཡོད་པ་དེ་འདྲས་གསུང་གི་འདུག་གང་ལྟར་གནས་དེ་དེང་སང་བྱས་པ་ཡིན་ན་ཨ་ནི་སྐྱིད་གྲོང་ད་ལྟ་བཀྲ་ཤིས་ བསམ་གཏན་གླིང་གི་སྒྲུབ་སྡེ་ཆགས་སའི་གནས་དེ་ཡིན་པ་ངོས་འཛིན་གནང་ཡ། དེ་ནང་བཞིན་གྱི་ད་ལྟ་མ་ཎི་ཇོ་བོའི་ཕྱག་བྲིས་མ་ད་ལྟ་མ་ཎི་ད་ལྟ་ཇོ་བོ་གིས་བྲིས་པའི་ཕྱག་བྲིས་དེ་དེང་སང་ཡང་ད་ལྟ་མཇལ་རྒྱུ་ཡོད་པ་དེ་འདྲའི་གསུང་སྲོལ་འདུག་གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་དེའི་ལོ་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཨ་ནི་གནས་དེ་ལ་ཡང་དབྱར་གནས་མཛད་པའི་ས་ཆ་དེ་ལ་ཡང་ང་ཚོ་གནས་བྱས་བྱས་ཨ་ནི་མིང་ཆགས་པའི་ལོ་རྒྱུས་དེ་འདྲའི་གསུང་གི་འདུག་ས་ཆ་དེ་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཁོ་རང་གི་ད་སྐལ་བ་དང་ལྡན་པའི་གདུལ་བྱ་ཚོ་ལ་ཨ་ནི་ཆོས་སྟོན་པ་ལ་སོགས་པ་དེ་འདྲའི་གི་ད་ས་ཆ་བྱིན་རླབས་ཅན་ཡིན་པ། ཡང་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྐལ་ལྡན་མང་པོ་ཅིག་ལ་ཨ་ནི་ཆོས་ཀྱི་འཁོར་ལོ་ཧ་ཅང་གི་རྒྱ་ཆེན་པོ་བསྐོར་བའི་གནས་དེ་ལ་ཡང་བསྐྱར་ཆོས་འཁོར་བྱས་བྱས་ཆོས་ཀྱི་འཁོར་ལོ་བསྐོར་སའི་ས་ཆ་དེ་འདྲའི་གི་ཆོས་འཁོར་མིང་ཆགས་ནས་དེང་སང་ཡང་ཨ་ནི་གྲྭ་ཆོས་འཁོར་དང་ཨ་ནི་ལ་ཐེབས་ཆོས་འཁོར་བྱས་བྱས་ས་ཆ་མིང་ཆགས་པ་ཡི་ད་ལྟ་མིང་རང་འཇགས་བསྡད་ཡོད་པ། དེ་ནང་བཞིན་གྱི་ད་ཡུལ་དེ་དང་དེ་དག་ལ་གནས་པའི་ཡང་ང་ཚོ་སྐྱེ་བོ་དེ་ཚོས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་གསོལ་བ་འདེབས་ཡ་ལ་སོགས་པ། དེ་བཞིན་ཆོས་ཀྱི་འཁོར་ལོ་བསྐོར་ནས་བཞུགས་པའི་སྐབས་ལ་ཡང་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་འཕགས་པའི་ཡུལ་ལ་ཡང་ད་འཕྲལ་དུ་ཕེབས་དགོས་ཀྱི་ཡོད་པ། འཕྲལ་དུ་ཕེབས་མ་ཐུབ་པ་ཡིན་པ་ཡིན་ན་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་གནས་བརྟན་གྱི་ད་དམ་ཚིག་ལ་བཀར་ཡོད་པ་ཡིན་ཙང་དེ་ཁོ་རང་གི་ཐུགས་ལ་ག་དུས་ཡིན་ན་ཡང་ཡང་དྲན་བྱས་ནི་ཐུགས་ལ་མ་བདེ་བ་འོ་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཆགས་ནས་ནི་ད་དེའི་གནས་ཚུལ་འདྲ་བོ་དེ་ག་ཚོད་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མངོན་ཤེས་ཀྱིས་མཁྱེན་པ་ནང་བཞིན་མཁྱེན་བྱས་ནི་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་ལ་ཁྱེད་རང་གིས་ད་དེ་འདྲའི་གི་ཨ་ནི་ག་ཚོད་རེད། གནོན་ཤུགས་དང་སེམས་ཁྲལ་སོགས་པ་དེ་འདྲས་བྱེད་དགོས་མ་རེད། ཨ་ནི་ང་ཚོས་བྱེད་མ་ཐུབ་པ་ཅིག་ཨ་ནི་ག་ཚོད་རེད། བྱེད་མ་ཐུབ་པ་ཡིན་པ་ཡིན་ནའི་ཨ་ནི་ག་ད་མདོར་བསྡུས་པ་ཡིན་ན་བལ་ཡུལ་ལ་དམག་ལངས་ཀྱི་འགྲོ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་དམ་ཚིག་ལ་བཀར་ཡོད་པ་ཡིན་ནའི་ག་ད་རྒྱ་གར་ལ་ཕེབས་མ་ཐུབ་བྱས་བོད་ལ་བསྡད་པ་ཡིན་ནའི་དེ་སྒྲུབ་མ་ནུས་པ་ལ་ཡང་ཉེས་པ་མེད་ཟེར་གསུངས་པ་རེད། དེ་འདྲ་གསུངས་པ་ཡིན་པ་ཡིན་ཙང་ཨ་ནི་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་ཨ་ནི་ཐུགས་གཏིང་ནས་ཧ་ཅང་གི་དགའ་པོ་བྱུང་བྱས་ཁོ་རང་གི་ད་སེམས་ཁྲལ་ལ་སོགས་པ་ཟེར་ནས་མི་འདུག་ད་ཐུགས་མ་བདེ་བ་དེ་གས་རང་བཞིན་གྱིས་ཞི་ཡ་ལ་སོགས་པ། འོ་དེ་འདྲའི་བྱས་ནས་དེ་འདྲའི་བྱས་ནས་གང་ལྟར་མདོར་བསྡུས་པ་ཡིན་ན་ཇོ་བོ་རྗེ་ཨ་ནི་ད་སྐབས་དེ་དུས་དབུས་གཙང་ལ་མར་ཕེབས་རོགས་བྱེད་ཅེས་གསོལ་བ་བཏབ་པ་རེད་ཟེར་འདི་གསུངས་བྱས། ད་གསོལ་བ་བཏབ་པ་རེད་ཟེར་གསུངས་པ་ནང་བཞིན་སྐབས་དེ་དུས་ད་སྐྱིད་གྲོང་ལ་བཞུགས་ཏེ་སྐྱིད་གྲོང་ནས་ཕར་རྒྱ་གར་ལ་ཕེབས་ཡག་གི་གྲ་སྒྲིག་ལ་སོགས་པ་དེ་འདྲའི་གནང་བའི་ལོ་རྒྱུས་ཡོད་རེད། ད་དེ་ནས་མར་ཕེབས་རྒྱུ་རེད་བ། འོ་དེ་འདྲའི་བྱས་ནས་དེའི་སྐོར་ལ་ད་ལྟ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་ད་ལྟ་དུང་དཀར་ཚིག་མཛོད་ཆེན་མོ་གཞིར་བཞག་བྱས་པ་ཡིན་ན། ད་དུང་དཀར་བློ་བཟང་འཕྲིན་ལས་ལགས་1927ལོ་ལ་སྐུ་འཁྲུངས་ནས་1997ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་དུང་དཀར་ཚིག་མཛོད་ཆེན་མོ་འདི་ད་ལྟ་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2002ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་2268ཀྱི་ནང་ལོགས་ལ། ཨ་ནི་སྐབས་དེ་དུས་ད་ལོ་དེ་ལྕགས་སྦྲུལ་གསུངས་ཤག་ལྕགས་སྦྲུལ་གསུངས་དུས་ད་ང་ཚོ་སྤྱི་ལོ་བྱས་པ་ཡིན་ན་1840ཐམ་པའི་ལོ་ལ་རེད། དེ་ལ་ད་ལྟ་ཇོ་བོ་གདན་འདྲེན་ཞུ་མཁན་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་མཛད་པའི་ད་ལྟ་ལམ་ཡིག་དང་། དེ་ཚོའི་ནང་ལ་བྱས་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མངའ་རིས་སྤུ་རང་ལ་ཡ་བཞུགས་པའི་སྐབས་ལ་ད་ཅི་གོང་ལ་ལོ་རྒྱུས་ངོ་སྤྲོད་ཞུས་པ་ནང་བཞིན་རེད། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཨ་ནི་ཐོག་མར་མཇལ་བ་འདི་གསུངས་ཡོད་རེད། དེ་ནང་བཞིན་གྱི་དཔལ་ས་སྐྱ་པའི་མཁས་པ་ཆེན་པོ་ད་ལྟ་ས་ཆེན་གྲགས་པ་རྒྱལ་མཚན་གྱིས་ཨ་ནི་ལོ་འདི་ལ་ཡ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་བལ་ཡུལ་ལ་བཞུགས་པའི་ཨ་ནི་སྐབས་ཡིན་པ་དེ་འདྲས་གསུངས་ཡོད་རེད། ཡིན་པ་ཡིན་ནའི་གང་ལྟར་པཎ་ཆེན་བསོད་ནམས་གྲགས་པས་མཛད་པའི། པཎ་ཆེན་བསོད་ནམས་གྲགས་པས་མཛད་པའི་བཀའ་གདམས་ཆོས་འབྱུང་། བཀའ་གདམས་གསར་རྙིང་གི་ཆོས་འབྱུང་ད་ཡིད་ཀྱི་མཛེས་རྒྱན་ཟེར་ཡ་དེ་རེད། དེའི་ནང་ལོགས་ལ་བལྟས་པ་ཡིན་ན་ད་པཎ་ཆེན་བསོད་ནམས་གྲགས་པ་མཆོག་དེ་1478ལོ་ལ་སྐུ་འཁྲུངས་ནས་1554ལོ་ལ་དགོངས་པ་རྫོགས་པ་རེད་བ། ཁོང་གིས་མཛད་པའི་བཀའ་གདམས་ཆོས་འབྱུང་ད་ཡོངས་གྲགས་ང་ཚོ་བཀའ་གདམས་ཆོས་འབྱུང་ཡིད་ཀྱི་མཛེས་རྒྱན་ཟེར་ཡ་དེ་རེད། དེ་ད་ལྟ་རྔ་ཡུལ་ཀིརྟི་དགོན་པ་ནས་2007ལོ་ལ་པར་ཞུས་པའི་དེབ་གཟུགས་ཤོག་གྲངས་བཞི་པའི་ནང་ལོགས་ལ་བྱས་པ་ཡིན་ན། ཨ་ནི་དགུང་ལོ་63 ད་ལྟ་ཇོ་བོ་རྗེ་དཔལ་ལྡན་ཞེས་འདི་ཕེབས་པའི་ད་ལྟ་ང་ཚོ་ཉི་སྒྲོན་ཟེར་བ་འདི་ལ་ཤིང་ཕོ་སྤྲེའུ། འོ་དེའི་ལོ་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་སྤུ་རང་ལ་བཞུགས་ཡོད་རེད། ཨ་ནི་སྤུ་རང་ལ་བཞུགས་པའི་སྐབས་ལ་ཨ་ནི་ང་ཚོ་དགེ་བཤེས་སྟོན་པ་འབྲོམ་སྟོན་རྒྱལ་བའི་འབྱུང་གནས་སྐབས་དེ་དུས་དགུང་ལོ་41ལ་ཕེབས་པའི་སྟེང་ལ་ཨ་ནི་ཇོ་བོ་རྗེ་དང་པོ་ལ་ཡང་ཞལ་མཇལ་ཨ་ནི་དབུས་ལ་མར་གདན་དྲངས་པ་རེད་གསུངས་ཤག་འདི་ནང་བཞིན་ཨ་ལགས་ཚེ་ཏན་ཞབས་དྲུང་གིས་མཛད་པའི་ད་ལྟ་བསྟན་རྩིས་ཀུན་བཏུས་བྱས་པ་ཡིན་ན། ཨ་ལགས་ཚེ་ཏན་ཞབས་དྲུང་1910ལོ་ལ་སྐུ་འཁྲུངས་ནས་1985ལོ་ལ་དགོངས་པ་རྫོགས་པ་རེད་བ། ཁོང་གིས་མཛད་པའི་བསྟན་རྩིས་ཀུན་བཏུས་ཀྱི་ཁུངས་འདི། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་82ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་158ཀྱི་ནང་ལོགས་ལ། དེའི་ནང་ལོགས་ལ་ཨ་ནི་ཤིང་སྤྲེལ་གསུངས་ཤག་ད་ཤིང་སྤྲེལ་གྱི་ལོ་ལ་ཨ་ནི་ཇོ་བོ་སྤུ་རང་ལ་བཞུགས་པ་སྐབས་ལ་ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཐོག་མར་མཇལ་བྱས་བྱས་གང་ལྟར་མཇལ་བའི་ལོ་ཚིགས་དེ་ལ་ཡང་ཨ་ནི་ཏོག་ཙམ་མ་མཐུན་པ་དེ་འདྲའི་ཡོང་གི་འདུག་འགའ་ཤས་ཀྱིས་ལྕགས་སྦྲུལ་གསུངས་ཡང་དང་འགའ་ཤས་ཀྱིས་ཤིང་སྤྲེལ་གསུངས་ཡང་དང་འོ་ད་དེ་གཉིས་ཀྱི་ལོ་དུས་ལ་ཏོག་ཙམ་མ་འདྲ་བའི་ཁྱད་པར་ཡོད་རེད། འོ་ད་དེ་འདྲའི་བྱས་ནས་གང་ལྟར་མདོར་བསྡུས་པ་ཡིན་ན་གོང་ལ་ངོ་སྤྲོད་ཞུ་ཡས་ཀྱི་ད་རྩ་བའི་ས་བཅད་གཉིས་དེ་ཨ་ནི་ཐོག་མར་ལོ་ཆེན་རིན་ཆེན་བཟང་པོ་དང་ཇོ་བོ་མཇལ་ནས་མཇལ་སྟངས་ཀྱི་ལོ་རྒྱུས་དེ་ནང་བཞིན་གྱི་དེའི་རྗེས་ལ་ཡང་ཨ་ནི་ལྷ་བླ་མ་བྱང་ཆུབ་འོད་མཇལ་བའི་ལོ་རྒྱུས། དེའི་ནས་མར་ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་མཇལ་ནས་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ཨ་ནི་སྐྱིད་གྲོང་ལ་མར་ད་ ལྟ་གདན་འདྲེན་ཞུས་ནས་ཨ་ནི་སྐྱིད་རོང་ལ་ཡང་བསྟན་པ་དང་འགྲོ་བའི་དོན་ག་འདྲ་ག་འདྲ་གནང་མེད་དེ་ནང་བཞིན་གྱི་མར་ཕྱག་བྲིས་གནང་བྱས་ཨ་ནི་དབུས་གཙང་ལ་མར་ཆིབས་བསྒྱུར་གནང་ཡག་གི་ད་ལྟ་གསོལ་འདེབས་ཞུས་པ་ལ་སོགས་པ་འོ་ད་དེའི་སྐོར་དེ་ད་མངའ་རིས་ནས་ད་ལྟ་དེ་བར་དུ་སྐྱིད་གྲོང་བར་དུ་གདན་འདྲེན་ཞུས་པའི་ལོ་རྒྱུས་ལ་སོགས་པ་འོ་ད་དེ་བར་དུ་ངོ་སྤྲོད་ཞུས་ཟིན་པ་བྱས། མདང་དགོང་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།